རང་ཚོས་ཡང་ཅིག་ཆོས་ཀྱི་བསམ་པ་བཟང་པོ་བྱེད་ཡ་དང་སྙིང་སྟོབས་ཆེན་པོ་བྱེད་ཡ་དེ་ཡི་དེ་གཅིག་པོ་གིས་འདང་ཡ་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་སྦྱང་ཡ་དེ་ཧ་ཅང་གལ་ཆེན་པོ་རེད། རྒྱ་མིས་ང་ཚོ་ལ་ཡ་རྗེས་ལུས་རེད་ཟེར་གྱི་འདུག་བ། རྒྱ་མིས་རྗེས་ལུས་རེད་ཟེར་བསྡད་ཡ་དེ་རྒྱུ་མཚན་ཡང་དག་གཞན་དག་ལ་ཁྱོན་ནས་ཡོད་མ་རེད། དཔེར་ན་བོད་ཡིག་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། བོད་མི་རིགས་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། བོད་མི་རིགས་ཀྱི་ལུས་པོའི་སྟོབས་ཤུགས་ལ་མཐོང་ཆུང་བྱེད་ཐུབ་ཀྱི་མ་རེད། ག་པར་བྱེད་ཐུབ་ཀྱི་རེད་ཟེར་ལབ་ན་བོད་མི་རིགས་ལ་ཡ་དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། དེའི་ཐོག་ལ་རྒྱ་མིས་མཐོང་ཆུང་བྱེད་ཀྱི་ཡོད་རེད་ལ་བྱེད་ཐུབ་ཡ་རེད། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་སྔ་མོ་ང་ཚོ་ཐོག་མར་རྒྱ་གར་ལ་ཡོང་བྱས་སྦག་ས་ཆོས་སྒར་ཚུགས་བྱས་ཡོད་དུས་ཙ་ནས་ང་ཚོ་སྦག་ས་ཆོས་སྒར་ཡོད་པའི་སྦག་ས་ཆོས་སྒར་ལ་ཡོད་པའི་དངོས་གནས་དྲང་གནས་ཀྱི་མཁས་པ་མཁས་པའི་དབང་པོ་དངོས་གནས་བསམ་གྱིས་མི་ཁྱབ་པ་དེ་ཚོའི་གྲས་མང་པོ་ཅིག་ཡི་གེ་བྲི་ཤེས་ཀྱི་མ་རེད། ཨ་ནི་ཡི་གེ་བྲི་མ་ཤེས་དུས་ཨ་ནི་སྦག་ས་དེ་འདྲ་ཞིག་ཡིག་ཆ་འདྲ་བཟོ་དགོས་དུས་ཙ་ནས་ཨ་ནི་མཛུབ་ཐེལ་སྐྱོན་བྱས། མཛུབ་ཐེལ་སྐྱོན་ཡ་མ་གཏོགས་ས་ཡིག་རྒྱབ་ཤེས་ཀྱི་མ་རེད་བ། བྱས་ཙང་ཀ་དེ་བ་ལས་ཀ་བྱེད་མཁན་རྒྱ་གར་ཚོ་ཧ་ལས་ནས་ཨ་མོ་དེ་ཚོ་ཅིག་ཞིབ་ཞིབ་རེད་ཟེར་དུས་ཡི་གེ་བྲི་ཤེས་ཀྱི་མི་འདུག་བསམ་ཞིག་དྲན་གྱི་རེད་བ། བྱས་ཙང་ཀ་བྱས་ཙང་ང་རང་ཚོ་བོད་ལ་ཡ་སོ་སོའི་ཡི་གེ་དེ་ཤེས་ན་མ་ཤེས་ཙག་ཏོ་ཡོད་རེད་ལ། ད་དེང་དུས་ཀྱི་ཤེས་ཡོན་ག་པར་ག་པར་ཡོད། ད་འདི་ང་ཚོ་དངོས་གནས་རྗེས་ལུས་ཐེབས་པ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེང་དུས་ཀྱི་ཤེས་ཡོན་ལ་ཡ་ཤུགས་རྒྱབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ང་ཚོ་རྒྱ་གར་ལ་ཡ་སླེབས་ནས་59ལོ་ལ་རྒྱ་གར་སླེབས་པ་རེད། 60ཐམ་པའི་ལོ་ནས་ཨ་ནི་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་སའི་སློབ་གྲྭ་བཙུགས་ཡག་གི་ལས་ཀ་འགོ་བཙུགས་ནས་འོ་ད་དེ་ནས་བཟུང་སྟེ་དུས་ད་ལྟ་བར་དུ་ཅིག་དེང་དུས་ཀྱི་ཤེས་ཡོན་ཐོག་ལ་ལས་ཀ་ཤ་བྱས་ཡོད་རེད།